ཕ་གི་འདི་ཡང་དུས་གསུམ་འདུག་ལེ། ཡང་བསྐྱར་བྱས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ་ལྷན་རྒྱས་ཚོ། ད་དེ་རིང་ང་དང་ང་ཚང་ད་ཉིན་ད་འདི་ཙག་འདུག་ནང་མ་སྐྱ་ཛུ་ཞིག་འདུག་ཁ་སང་ངས་ང་ཚོ་ཧྥ་རན་སི་ནང་བསྡད་མཁན་ཡུ་ཊུབ་པར་ཅིག་གིས་ཕུ་ཀྲུ་ཚང་ལབ་ནས་ཡུ་ཊུབ་གི་ཁོང་ཚོ་ག་ཅིག་མཐོང་སོང་ཡ། ཛུ་རོ་ཞིག་འདུག་ཁོང་ཚོ་འཆམ་འཆམ་རོ་ཕྱིན་ཞིག་འདུག་ང་ཚོ་དེ་ནས་མར་བསྡད་ས་དེ་ནས་ཏིས་ཉེ་བོ་འགྲོ་རེད་ཤག་འོན་ཏེ་འགྲོ་དགོས་བསམ་ཐོག་ང་ཚང་ད་ངས་ངའི་སྤུ་གུ་དེ་ཚོ་འགྲོ་ལས་སྤུ་གུ་དེ་ཚོ་གནམ་ད་རིང་དཔེ་གནམ་གྲང་མོ་རེད་ཡ། ཡང་རྒྱག་ཕྱིན་གྱི་འགྲོ། གནམ་གྲང་མོ་འདུག་ཨ་ནི་ཁོང་ཚོ་འགྲོ་མེད་ལ་ཟེར་ནས་དཔེ་གནམ་གྲང་མོ་ནི་ང་ཚོའི་འགྲོ་ཡན་ཉོབ་ཉན་རུ་ཕྱིན་ཟེར། གནམ་གྲང་མོ་ནི་ཕྱི་ལོགས་འགྲོ་ན་ཉོབ་ཏོ་རུ་ཞིག་འདུག་ཡ། ད་དེ་རིང་ང་གཉིས་ང་དང་ང་བཟའ་ཟླ་གཉིས་ཀྱིས་ང་ཚོ་གྲོགས་མོ་ཅིག་རོགས་མོ་ཤེས་ཡང་མཇལ་ཆུ་གི་ཆུ་གི་ལ་ནི་མོ་རྩ་ལ་སར་པ་རའི་ཛི་འགྲོ་ཤག་འོ་བསམ་ས། མོ་སར་པ་རའི་ཛི། ཡན་ད་ང་ཚོ་ཛུ་ལ་འགྲོ་ཡ་ཅིག་རེད། ད་གནམ་གཤིས་གྲང་མོ་འདུག་སྤུ་གུ་འགྲོ་མེད་ལ་ཟེར། ཨ་ནི་ང་གཉིས་འཆར་གཞི་དཀྲུགས་ས། འོ་འདི་ད་མོ་གྲོགས་མོ། ང་ཛུ་ལ་འགྲོ་ཡ་འདུག་གས། ཛུ་ལ་བསྟན། ཡང་ཛུ་ལ་འགྲོ་ལེ་ད་དེ་ཨང་དེ། ལམ་ཁ་ཐུག་གོ་ར། ལམ་ཁ་ཐུག་གོ་ར། On the way ལ། On the way ཐུག་གོ་རེད། ཛུ་གོམ་འདྲེར་འདོད་ལ། འོ་འདི་ད་ཛུ་ལ་འགྲོ། གྲོགས་མོ་རྩ་ལ་སར་པ་རའི་ཛི་འགྲོ་ཐུབ་ན་ང་ཚོ་འདི་ན་ཝི་ལོག་ནང་བཟོས་ར། འགྲོ་མ་ཐུབ་ན་ནི་དགོངས་འགལ་མེད་ཞུ་ལེ་མ། ད་གནམ་གཤིས་དཔེ་གྲང་མོ་འདུག་འདི་གི། ད་ཡན་ད་ང་གཉིས་དང་པོ་ཛུ་ལ་ཅིག་ལྟ་ག་འགྲོ་ཡིན། སྤུ་གུ་དེ་ཚོ་འགྲོ་མེད་ཟེར། གནམ་གྲང་མོ་འདུག་ཉོབ་ནི། ང་གཉིས་འགྲོ་དུས་ལམ་ཁ་སྟོན་གི་སྟོན་གི་ཞུ་གོ་ལྷན་རྒྱས་ཚོ་ར། ཨ་ལ་སུ། འོ་འདི་རེད། ཁེ་བཟང་འོ་དེ་འདུག་མ་སོང་ན་ཡིན་ན་དེ། ཁོ་ཏི་དེ་ལ་དེ་ར་དེ། ཁ་རེ་པིན་དེ་ཞིག་མཛེས་མ་ཅིག་འདི། ང་ནི་ཁྱོད་འདི་ཡ། ཞེས་ཤིག་ཁ་རེ་པིན། ད་ཉི་མ་ལས་སྟེ་ལྷན་རྒྱས་ཚོ། ང་ནི། ཨོ་ད་དེ་ང་ཚོ་དེ་མན་དཱ་ཇི་ལི་སླེབས་སོང་ཅི། ངའི་བཟའ་ཟླ་གི་གྲོགས་མོ་འདི་ས་དེ་མོ་དེ་ལ་དེ་འོ་ར་ཡིན་ཅེ། ལེ་ག་ལི་ཉི་ལས་གཏོང་དེ་དེ་འོ་རེད། བྷ་སི་ནམ་བར་K6། ད་ང་ཚོ་འོང་དེ་ལ་མོ་ཙམ་དེ་ཡིན། མོ་འདི་འདི་ཞལ་ཕྱེ་ད། གྲོགས་མོ་ཧོ་མེན་འདི་སར་པ་རའི་ཛི་སྤྲད་རེད་ད་བ་རང་ཡིན་ད། ཡིན་ད་ཛུ་འགྲོ་ཡ་ཆེ་རེད། གནམ་གཤིས་ད་རེད་ཀྱག་ཆེ་ད། བྷ་སི་འདི་འགྲོ་གི་རེད་རེད་འདུག་ད། ཛུ་འགྲོ་ད་ཛུ་འགྲོ་ར་མ་གྲང་གྲང་ཨ་མ། ཛུ་འགྲོ་ཡ་ཆེ་རེད། ད་རེས་གནམ་གཤིས་དེ་ང་ཚོ་རྒྱབ་སྐྱོར་གནང་མ་སོང་ཞེས། གནམ་གཤིས་གྲང་གྲང་མོ་ཆེ་ར། འདི་ག་ལ་ཛུ་སེམས་ཅན་ཚང་མ་གུང་སེང་ཕྱིན་འདུག་ཛུ་སེམས་ཅན་ཚང་མ་གུང་སེང་ཕྱིན་ནས་ང་ཚོ་པི་ལ་ནིང་ཀ་ལབ་འགྲོ་སོང་ཞེས། ད་བྱས་ཙང་ང་ཚོ་ནི་གྲོགས་མོ་ཚོ་སར་པ་རའི་ཛི་སྤྲད་འགྲོ་བྱས་ཡིན་པ། ང་ཚོ་ལས་མི་རེ་རེ་བྱས་ལེན་གྱི་འདུག་སི་ཡ། ང་ངའི་བྷ་སི་ནི་མི་འདུག་བྷ་སི་ཞུ་ཕྱེད་ཀ་ཕྱིན་པ། བྷ་སི་དེ་ཆུ་ཚོད་3དང་ཕྱེད་ཀ་ཡོད་མ་ཤི་མི་འདུག་ད་ལྟ་ཆུ་ཚོད་3པ་འགྲོ་རེ་ཞིག་ཉིན་མོ། འོ་འདི་བྱས་ཙང་ད་ང་གཉིས་ད། འདུག་བྱས་ནས་ཕར་ཊེན་ནས་བཞུད་འགྲོ་དགོས་བསམ་ས། སར་པ་རའི་ཛི་དེ་ཕ་ལོབ་འགྲོ་འགྲོ་བྱས། ད་ང་གཉིས་སར་པ་རའི་ཛི་དེ་ཕ་ལོབ་འགྲོ་སར་ད་གཟབ་གཟབ་བྱེད་མ་ཤེས་མ་མ། ཨ་འདི། ཨ་ད་ཊེན་ཐབས་ཤག་ཞིག་རག་སོང་། ད་ང་ཚོ་ཕར་ཕར་རྒྱུག་སུ་སུ་རྒྱུག་ཕྱིན་ད། ཊེན་རག་སོང་ཕྱིན་ད། ཨོ་ཡ་ད་དེ་ཊེན་ཐེབས་ཤག་ཞིག་རག་སོང་། ཊེན་ཡག་དེ་རེད་དེ་རེད། ད་ལས་མེད་ད་ལོ། ལོ་མང་པོ་ཅིག་འགྲོ་བར་ད་ལས་མེད་ལས་ཤི་ཏོ། ཡ་མི་རྒྱུ་པར་འགྲོ་རུ་ད་དེ་དྲན་གསོ་ཞུ་བར་ད་སྙེ་མ་ད་འོང་ད་ང་འགྲོ་ནི་ད། ང་2015སླེབས་རྒྱུ་རོ། དེ་ལ། དེ་སྟེ་ཉི་མ་ཡ་དོ་ནི་ཤུགས་ཁྱི་དེ་ཡ་འདྲེ་རུ་ཤར་ཤི། ང་ཚོ་གང་པོ་ད་2015སླེབས་རྒྱུ་སྤུ་གུ་ད་ང་ཚོ་2015སྔོན་སླེབས་རྒྱུ་ཚང་མ་ཡོད་ར་ཡ། ད་ལྟ་དེ་ལས་མེད་ད་ལྟ་ད་མ་འདར་རྒྱུ་འདི་ནི་མ་ལས་མེད་སི་ཊོབ་ཅིག་འགྲོ་ད་ལས་མེད་ལས་དེ་ང་ཚོ། སྐྱབས་བཅོལ་ཁ་བྱང་ཞུ་དུས་ང་ཚོ་ཁ་བྱང་བཞག་འོ་ར། བཞག་ས་འོང་དེ་ཚང་མ་ས་ཆ། ལས་མེད་ལས་དེ་རུ་ང་ཚོ་ད་ཡ། འོང་དེ་ད་དེང་སང་ད་ཕྱིས་སུ་འོང་དེ་ཁ་བྱང་བྲིས་མི་འདུག་ལ་སོ་ཡ་མི་ཚང་མ་ད་ས་ཆ་གཞན་པ་འགྲོ་ད། དེ་ཚོ་ལས་ལོན་ཆོག་ས་པ། འོང་དེ། སྙེ་མ་འགྲོ་ན་ང་ཚོ་འོང་དེ་ད་ལས་མེད་ལས་དེ་འགྲོ། མཚན་ལ་ཉལ་བར་ད་མཚན་མ་ཉལ་ན་ནི་ང་ཚོ་ཁ་བྱང་རག་གི་མ་རེད། ཁ་ཚེ་ཉི་མ་ལ་མི་30། མང་ན་མི་40ཚད་མ་ཞིག་སྤྲད་གོ་མ་རག་ཚོ་སྐྱབས་བཅོལ་མང་པོ་རང་ཚོ། རག་ཡོད་མ་རེད། འོ་འདི་མཚམས་མཚམས་ཁ་བྱང་མ་རག་ཟླ་བ་གཅིག་གི་ནང་ལྷག་ཡོད་རེད། འོ་འདི་ཡིན་ཙང་ད་ཡང་ང་ཚོ་ཏིས་ཏེ་ལ་མི་འཇོག་ཐུབ་ཆེ་དེ་ཤོག་ཤོག་ཁ་ཅིག་རུ། སྐས་འཛེག་འགྲོ་ས་ག་དྲི་མ་སྣོམ་དེ་ཤོག་མི་འཇོག་ཐུབ་ཆེ་དེ་ཤོག་ང་ཚོ་འདི་མི་ཚང་མ་འདྲི་སུ་ཤོག་དྲི་མ་སྣོམ་ཉེ་རུ། འོ་འདི་ང་ཚོ་ལས་མེད་ལས་དེ་ཁ་བྱང་བཞག་ཚར་ད། ད་ང་ཚོ་གྲོགས་མོ་བརྗོད་ར་འཇིག་ངོ་ཤེས་ཡ་ཅིག་ཡིན་ས་འདྲ་འཆམ་པོ་ཕེ་བ་རེད། ཆུ་གི་ཆུ་གི་ལས་རེད། མོ་ནང་འོང་དེ་དེ་འོ་ར། ད་རེས་ད་ཡིན་ང་ཚོ་འཆར་གཞི་དེ་ག་ལ་འཛུལ་འགྲོ་ཡ་ཆེད་རེད། འཛུལ་འགྲོ་ཡ་ཆེད་རེད། ཡིན་ན་འདི་ང་ཚོ་གནམ་གཤིས་དེ་ད་ནི་སེམས་ཅན་ཚང་མ་གུང་སེང་ཕྱིན་འདུག་སྙན་ཞུས་སོང་ཨ་ནི། འོང་དེ། ཨ་ནི་ཉི་མ་ཤར་དུས་ཡིན་ན་རླུང་བུ་གྲང་མོ་ཆེ་གནམ་གྲང་པོ་དང་ང་ཚོ་འཛུལ་དེ་འགྲོ་ཡ་བྱུང་མ་སོང་ད་རེས། ཨ་ནི་མོ་གྲོགས་མོ་རྩ་ལ་ང་ཚོ་སར་པ་རའི་སི་ག་འགྲོ་དེ་ཡོད་ད་མོ་ཧའོ་མེ་རེད། ཨ་ནི་ང་ཚོ་མུ་མཐུད་ཞུ་ཨ་ལས་ང་ཚོ་ནས་སྟོན་དགོས་སྟོན་གི་ཆེད་དུ། ཨུན་ད་རྒྱུན་ཊེན་ཡག་ཁེ་ས། ཊེན་འདི་འཇམ་པོ་བྱས། དགུན་ཁ་ལ་ཨ་ནི་ཚ་ལོ་བྱས། དགུན་ཁ་ལ་ཚ་ལོ་ད་ཡོད་པ་ར། དབྱར་ཁ་ལ་ཨ་ནི་གྲང་མོ་ཨེ་སི་བཏང་གི་རེད་ཡ། གཞན་པ་ཊེན་ཁ་ཤས་བཏང་མ་ར། འདི་ལུང་པ་འདི་ཨེ་སི་དཀོན་པོ་གྲང་མོ་ད། ཚ་ལོ་མང་ཡ་གང་ཚེ་དགུན་ཁ་མང་ཡ་རང་འདི་རང་འདི། ཊེན་འདི་འཇམ་པོ་ཞིག་དཔེ་སྐྱིད་པོ་འདུག་བྱས་ད་འགྲོ་དེ་ཞིག་དེ་ལེན་གི་སོ་ད། ད་འགྲོ་སོ་བྱས་ད་ང་ཚོ་ལས་མེད་འདི་ནི་སི་ཊོབ་གཅིག་རེད། ཉེ་བོ་རང་རེད། དེ་ནི་མ་སི་ཊོབ་བྱས་ནི་གོམ་པ་རྒྱན་དེ་སི་ཊོབ་རེད། ཊེན་ཡག་འདི་ཡག་པོ་སོ་ད། ཊེན་ཚང་མ་ཉི་མ་དེ་མི་ཚང་ད་ཡིན་ཉོས་ཤེས་ཡིན་མི་ད་རིང་། འདི་ཁྱོད་སྐྱིད་རང་བདེ་བོ་ཡོད་ནས་གང་ཞིག་ད་ཞེས་ཡིན་རེད། ཊེན་ཁོ་ཕྱུག་པོ་འདུག་དེ་ནས་གང་ཞིག་ཚོང་མ་གཏོང་ཉན་ཞིག་གི་ཚོ་ཊེན་ནང་ད་རེད། འབྲེལ་བ་མེད་ན་སོ་སོ་བཏང་འགྲོ་ཡ་ནས་ནི། འོང་གི་ལེ་འབྲེལ་བ་མེད་ན་བཏང་ཅེས་དགའ་ཡིན་བསམ་ཡ་ར། ང་རང་ཡུག་ཤ་ལ་ནས་ཡར་འགྲོ་ཡ་རེད། བཏང་ཡ་ག་བ་ལེན་འགྲོ་ཡ་རེད། ཤར་རྒྱག་རྒྱ་གར་ལས་ཤེས་ཡིན་པ། ཊེན་དེ་རང་བཏང་ཡ། སོ་སོ་བཏང་འགྲོ་ཡ་ཊེན། སོ་སོ་ག་བ་འགྲོ་ཡ་འགྲོ་ཡ། ཚོང་མ་གཏོང་ཉན་ཞིག་སྲིད་ད་གང་། ཡག་པོ་འདུག་ད་ལྟ་བི་སི་ཊེ་སི་ཊེ་ཤན་ནི་ས་ཨ་འདི་ནས་ལས་མེད་ལས་རེད། Button, button, ཅན་ཅན་ཅན། སབ་སི་ཀ་རའིབ་སབ་སི་ཀ་རའིབ་སབ་སི་ཀ་རའིབ། ཕྱི་རོ་ནང་ལ་ཁུ་ཅི་ལ་ཡ་སོང་ན་ཁུ་ཅི་ལ་ཡ་སོང་ན་ཚ་རོང་ཡོད་ཟེར། གུ་ཅུ་ཅང་། གུ་ཅུ་ཅང་། ཨ་བུ་ག་ཨུ་བ་ཨུ་བ། ད་ཀོ་རེན་སྐད་ཚང་མ་འགྲོ་ད་ལ་ཐེངས་ཀྱི་ཚོ་ཤེས་རྒྱུ་ཚང་མ་ལ་ཞེས་ནོར་རེ་ན་དགོངས་འགལ་མེད་ཞུ་ཡུལ་ལས་ཡིན། ད་ལས་སེ་ང་ཚོ་ས་ཆ་དེ། ད་ང་ཚོ་གི་བེད་གཅིག་པ་དེ་ནི་ཧ་གོ་ད་འོ་རེད། ས་ཆ་དེ་ལིན་མི་ལས་ད་ད་བོད་པའི་ད་མང་ཆེ་ཧ་གོ་ད་འོ་ས་ཆ་དེ་ད། བོད་པའི་ད་མང་ཆེ་ཡོད་ཅན། ཏེན་ཤོར་ཡིན་ང་དེ་མ་ས། དེ་གང་མ་འགྲོ། ད་དོ་ད་འདི་ལས་སུམ་ཅེ་ས་ཆ་ཀིའུ་དེ། ད་དོ་དེ་དོ་རིང་དེ་སུ། དེ་ཀིའུ་དོ་ལས་མེད་ལས་ས་ཆ་དེ་ཁུ་སིམ་པོ་ཆེ་གཙང་མ་ཡག་པོ་རེད། ཡིན་ན་དེ་ལ་ཡ་ད། ཊེན་དཀོན་པོ་རེད་དོ། ཊེན་སི་པོར་ཊེ་ཤན་དཀོན་པོ། དགོང་དག་ཆུ་ཚོད་9་དེ་ཤ་ཁ་ཡོད་ན་ཊེན་འགྲོ་མི་འདུག་ཅིག་རེད་དོ། འོན་ཏེ་དཀའ་ངལ་དོ། བྷ་སི་འགྲོ་མ་ཤེས། གཞན་པ་ས་ཆ་སྐྱིད་པོ་རེད་ད། འོན་ཏེ། ད་འཇམ་ཐིང་ཐིང་འགྲོ་དེར་ད་མོ་སར་པ་རའི་སི་སྤྲད། སར་པ་རའི་སི་ད་ཞུ་བ་ལ་མོ་ཐུ་ནི། མོ་ཀེ་མེ་ན་ཛ་པ་ས་ཕྱི་ལོ་ད། ཡི་ད་རེ་སྒོ་རྩ་ལེ་ལེ་ཅོ། ང་ཚོ་ཡོད་མར་ག་དུས་འདུག་ཤི་རྒྱ་ནང་ཐོན་ཞོགས་ཀའི་ཆུ་ཚོད་དང་པོ་གཉིས་པ་ནས་ཐོན་གྱི་རེད་ད། ཡི་གེ་ད་ག་འགྲོ་ཡོད་དོ་ཡ་ཁ་བྱང་ཧོ་ཐག་རིང་དྲགས་ནས། ཨ་ནི་མོ་རང་མགྱོགས་པོ་ཡོད་རོགས་སྙིང་རྗེ། དང་ཤོས་ཐོན་གོ་རེད་ཕ་ཡི་ལེ་དུ་དོ། ཨ་ནི་མོ་གཉིས་ལ་མི་ཚང་མ་སླེབས་ཚར་ཞིག་ལ་ནས་ཡང་ཡོད་མ་རེད། ཡང་ལས་རན་སུ་རང་ཅག་ལོག་ལིར། སྒོ་རྩ་ལེ་ར་སྒོ་རྒྱག་ཐོ་ཡི་ཤི་ན་ཡི་ཐོ་ཡི། ཨེ་འདྲ་ཀྱང་ཕྱིན་ཁོ་ར་ཡོད་ལྷར་དོ། ཁ་བྱང་ལེན། ཁ་བྱང་ལེན་ཁོ་ར་མོ་ལ་ལོ་གཅིག་དང་ཟླ་བ་ཕྱེད་ཀ་ཅིག་འགོར་གྱི་ན། ཨེ་འདྲ་ཕྱིན་ལེར་ཕྱིན། འོ་འདི་ནི་རེད། རྒྱུག་ཤ་ད་ཤུགས་ལུས་ནང་ཁོ་རང་ལུས་ལུས་འགྲུལ་རྒྱུག་ཤ་ལུས་ཡོད་ད་དོ་སྙིང་རྗེ། མོ་རང་མགྱོགས་དྲགས་ནས་སྙིང་རྗེ། ཕ་གི་ལི་ཤི་རེ་ང་ལ་ཡང་ནི་ལས་ཁུངས་སྒོ་རྒྱག་འགྲོ་དོ། མོ་ལི་ཤི་རེ་ང་། འོ་འདི་ནི་སྐོར་ཕྱིན་ཤི་མ་ཤི་ལྷར། འོ་འདི་རེད་ཆེ་ཞུ་ཡིན། སྐུ་ཚེ་ཞུ་ཡིན་ད་ལོ་ལྷན་རྒྱས་ཚོ་ཡང་མགོ་ལ་ཁེལ་ཡོད་ཀྱི་རེད་དགོངས་དག་ཐུགས་ནའུ་ཁེལ་ན་དགོངས་དག་ལ་ཡིན། ལྷན་རྒྱས་ཚོ་སྐུ་ཚེ་ཆུང་ཆུང་ཞུ་ཡིན་རྒྱུ་ད། ཨ་ནི་ཤུགས་ཆེན་པོ་ཁེལ་ན་དགོངས་འགལ་མེད་ཞུ་ཡིན་ལ་ཡིན། ལྷན་རྒྱས་ཚོ་ད་ང་ཚོ་གྲོགས་མོ་འདི་ནང་སླེབས་འགྲོ་འདུག་མོ་ཧ་གོ་མེད་དོ། ད་འཛིང་ཐོག་འགྲོ་ག་ཕྱིར་མེད་ནང་ཐོག་ས་ག་བ་ཡོད་ཡང་ཧ་གོ་མེད་ད་བ་ལས་འགྲོ་བ་སུ་ད་ངོ་ཡར་ད། ནང་མིང་ཐོག་ས་དེ་ག་བ་དྲན་པ་ཅིག་ད་ལོ་མང་པོ་འགྲོ་མེད་རོ་འོང་འདི་གི། ད་ལྟ་ཡིན་པ་ལྷན་རྒྱས་ཚོ། རྗེ་ལ་ཤིང་སྡོང་སེའུ་ལ། ཤིང་སྡོང་སེའུ་སེའུ་སྙིང་རྗེ་མོ་ཞེ་པོ་འདུག་བྱས་ལན་གྱི་ཚོ་ངས་སྟོན་འོ་ད། ད་དེ་ངའི་གྲོགས་མོ། ངའི་བཟའ་ཟླ་གྲོགས་མོ་ནང་འདི་བིལ་ཌིང་ནང་དེ་འོ་རེད། ད་ཐོག་ས་ག་ཡ་ཧ་མ་སོང་། ད་ལྟ་འདི་ནང་ཚེ་རེད། ད་ལྟ་བིལ་ཌིང་གཅིག་འདུག་འདི་རྒྱབ་དེ་ཉི་མ་འོང་ཚོ་དེ་ཁ་བྱང་བཞག་ས་དེ་རྒྱབ་དེ་ཡོད། ཚང་མ་འོང་དེ་འདུག་ཉི་མ་འདི་ནས་འགྲོ་བར་དང་འོང་ཚོ་ད། ཉི་མ་སྐྱབས་རྗེ་དང་པོ་དང་པོ་ལས་ཚང་མ་ཉི་མ། དེ་དང་པོ་དང་པོ་ལས་འོང་ཚོ་ཁ་བྱང་ཚང་མ་དེ་བཤད་རིན་ཆེ་དགོང་དག་མཚན་དེ་རང་ཉལ་སྐོར་དང་འོང་ཚོ། ཕྱི་ལོགས་སི་ལི་པིང་བེག་གི་དེ་རང་ཉལ་ཆེ་བ་རྒྱ་ནས་ཉལ་དེ་རང་། དེ་ཕྱི་ལོགས་ལ་ཉལ་ཡོད་ཁ་ནས་ཁ་བྱང་ཞུ་དགོས་རོགས་འོང་ཚོ། དེ་རང་ཁོ་རང་ཉལ་ཡོད་ཁ་ཤས་ཉི་མ་གཉིས་གསུམ་རག་གི་མ་རེད་ཅེས་མི་མང་དྲགས། ད་དེ་མོ་གྲོགས་མོ་འདི་ནང་འདུག་བིལ་ཌིང་འདི་ནང་འདུག་གོ། འདི་ནི་ཡར་འཛུལ་དགོས་རེད། འདི་ལྟ་གི་འདུག་དེ་འདི་ལྟ་གི་འདུག་ངེད་ཚོ་གཟིགས་དང་ད་ང་ཚོ་སྐྱབས་རྗེ་རྙིང་པ་ཡིན་ན་ཧ་གོ་ཡོད་ས་ཆ་འདི་ར། ཉི་མ་ང་ཚོ་གཅིག་པ་ཡིན་ན་བེ་ཆི་2015 14་ག་ཚོད་སླེབས་ཡོད་འདི་ལས་མེད་ཁ་བྱང་ཞུ་ཧ་གོ་ཡོད་རེད་འདུག་ས་དེ། འདི་ནི་ཡར་རེད་ཅེས་ལེན་ས་དེ། ཨེ་ཕ་ཡུལ་མི་དགུན་འདི་དང་ང་ཚོ་དེ། འོང་དེ་ཡིག་ལྟ་ས་དེ་ང་ཚོ་ཁ་བྱང་ཞུ་ས་འདི་དེ། འདིར་ང་ཚོ་དགོང་དག་སི་ལི་པིང་བེག་གི་འདི་ཚང་མ་བསྡད་ཉལ་ཡོད་དེ། འདི་ལ་ཁ་བྱང་ཞུ་ཡས་སླེབས་ཀྱི་འདུག་མི་ཚང་མ་ད། ངས་ཉི་མ་ཊོ་ཀིན་ཚེ་སྤྲད་གོ་ར་འོང་དེ། དེ་མ་འདི་ཡང་ང་འདི་སུ་ཞིག་དེ་ཡང་པི་ཤི་ད། བུ་མོ་གྲོགས་མོ་འདི་གང་ཡོད་དེ། ཐོག་ས་འདི་གང་ཡོད་ར་ང་ནི་དྲན་པ་ཅིག་ཞིག་ལ་ང་ད་ས་ད་འོ་ཡ་འདི་མི་ཁྱི་མེན་ཟེར་མི་ད། སར་པ་རའི་ཛི་སྤྲད་མོ་སྤྲད་ཁ་ཆེ། སར་པ་རའི་ཛི་སྤྲད་མོ་སྤྲད་ཁ་ཆེ་ང་ནི་དུས་ཚོད་མ་རན་ཁྱང་དུ་ཤོག་གི་ཡོད། དེ་ནས་རུ་ས་དེ་ཤོག་འོ་དེ་ནས། ད་དེ་ཉོ་རེད། ཏོ་ཧོར་དང་ང་ནི་དེ། འདི་ཐོག་དང་པོ་ཞིག་དེ། ཁོ་ཉོ་ར། འདི་ཧ་གོ་མེད་ད་ངེད་ཀྱི་གལ་སྲིད་ང་ལོ་ཧོར་དང་པོ་ཡོད། སར་པ་རའི་ཛི་སྤྲད་མོ་སྤྲད་བྱེད་ག་ཞིག་སུ་ལ་སར་པ་རའི་ཛི་བྱས་ཉན་ག་ད་ནང་བསྡད་མེད་ཨ་ཞབས་འདྲེན་ཞུ། ནང་བསྡད་མེད་ཨ་ཞབས་འདྲེན་ཞུ་ད་ལོ་ཧོར་མི་ཚོ། ནང་བསྡད་མེད་ཨ་ཞབས་འདྲེན་ཞུ་གང་ཤེས། འདི་ཚང་མ་སྐྱབས་བཅོལ་དེ་ས་རེད་ཡིན་གྱི་ཚོ། སྲིད་དེ། སྐྱབས་བཅོལ། དེ། དེ་རེད་བོད་པ་ཅིག་འདི་ག་ནས་ཁོ་ག་ནས་རེད།2024་ལས་མེད་ཡང་ལས་ཀ་སྲིད་དེ་ཡིན་གྱི། ཡ་རེད། འགྲོ། དེ་འདི་ཡིན་ཞུ་དེ་ང་གྲོགས་མོ་དེ་ད་ནང་འདི་ཀུ་རུ་དེ་བོ་ར། ཁང་པ་ནང་པ་ཁང་པ་སྒོ་གི་ནང་པ་ཏག་ཏག་ཤེས་མེད་གོ་ར་ཡིན། སར་པ་རའི་ཛི་ག་འགྲོ་ཡ་ཁྱོད་རེད་འདུག་དེ་ལས་བོད་པ་ཞིག་དེ་ལས་ངེད་ཚོ་སྲིད་དང་། དེ་བོད་མང་པོ་དེ་ལས་མེད་དེ་ངས། བོད་པ་ལམ་སང་འོ་ལ་ལྟ་མིང་དང་ད་ཆུ་ད་སྒོ་ལ་མི་དཀར་ཞིག་ད། 206་ལ་འདི། ཁོ་ཐང་ཁྱོད་སྐོར་འདི་ལྟ་གི་ད་ཁྱི་མ་འདི་ཡིན་པ་འདུག་མ་སོང་། སར་པ་རའི་ཛི་དང་ནི་ཡང་ནི་ཡང་ནི་ཅིག་རྗེས་སར་པ་རའི་ཛི་སྟོང་པ་གང་ཞིག་ཁྱེར་ཡོང་། ལག་པ་སྟོང་པ་ལེན་པ། འོ་ལྷན་རྒྱས་ཚོ་ཞབས་འདྲེན་ཤ་སོང་ཞིང་མགོ་རྫིག་ཏོ་དུང་ང་ཕྱིན་པ། ནང་ལོགས་པོར་པོ་ཞིག་ཐོན་ནས་འདུག་ཞབས་འདྲེན་ཤ་སི། བི་ཌིའོ་ནང་རྒྱལ་རམ་ནོར་ཞིག་ད་མང་བ་ཡིག་ད་སར་བཏང་རེད་ཡིག་ད་ལྟ་ནས་ཡང་སར། ངོ་ནི་ཞབས་འདྲེན་ཤ་ཞིག་མི་མགོ་པོར་དུང་ང་ཕྱིན་མི་ཨ་ཞིག་ཕེ་ས། ལྷན་རྒྱས་ཚོ་དེ་ལྟ་ལ་མང་བ་ཡིག་ད་བཏང་རོགས། ཉི་མ་དྲན་པ་ཡོད་དུ་ཡོད་མང་པོ་འགྲོ་ས། མ་ལེན་དྲན་པ་བྱས་ཤིང་། མང་པོ་ཀོན་ཕི་ཌེན་ཊི་ག་ལ་གོ་ཡོད་དུང་ས། སྒོ་ས་ཆ་འགྲོ་མ་ས་ཞིག་མ་ཧ་གོ་ས་སྒོ་ས་ཆ་དྲན་པ། སྒོ་ས་ཆ་འདྲ་མིན་འདི་དེ་ག་རང་མ་རེད་སྒོ་སེའུ་གཉིས་ཡོད་པ་སྒོ་སེའུ་གཅིག་སྒོ་སེའུ་དེ་ག་རང་འཛུལ་ས་འདི་རེད་ཕ་ལེ། མ་རེད་པ་སྒོ་གཉིས་ཡོད་རེད་ལ། ཉིན་མི་འདུག་ཁོ་ཅི་ད། ད་གར་ལིབ་རིཤ། མ་ཐོན་འགྲོ། ཨ་ཡ་མ་འགྲོ་ཐེ་འདི་ནི་ཤོ་མོ། ཨོ་ད་མོ་ག་ཅིག་ཡིད་ལེ་ཊར་བོག་སི་ངོ་འགྲོ་དེ་ཡོ་ལེ་ཊར་བོག་སི་ཞབས་འདྲེན་ཤ་སོང་ཆིན་ནོར་སོང་། སྒོ་ནོར་རྒྱུ་ཚེ་ས། ད་ལྟ་བ་ད་ལྷན་རྒྱས་ཚོ་བོད་པ་མང་པོ་ཡོད་རེད་ཕྱི་དེ་ལ། མོ་ག་ཅིག་གོ་འདུག་ཨོ་ལྷན་རྒྱས་ཚོ་གཉིས་ཏེ་ད་ང་ཚོ་206་ནེམ་ས་བ་གཉིས་ས་ཟླ་གི་ནོར་ཤ་106་རེད་ཤི་དེ་མོ་ག་ཅིག་བསྟན་འཛིན་ཆོས་སྐྱིད་106་རེད་ཤི། མོ་ནོར་རྒྱུ་ནེམ་འདུག་ཅེ། མོ་ད་ངའི་མགོ་རྣམ་པ་ནོར་རྒྱུ་འདུག་ད་206་ནེམ་ས་106་རེད་ཤ། ཡེ་སི་ད་གཉིས། ད་གཉིས། ད་ས་འདིར་དང་ས་དེ་ཡིག་ད་ས་དེར་སྐྱབས་བཅོལ་ཉི་མ་འདི་ཚང་མ་འདིར་ད་ཉིན་ཅེ་སི་ལི་པིང་བེག་སྟེང་ཉལ་འདུག་འདིར་ཡིག་ད་ལེ་བར་ས་ད། 106་རེད་ཤག་རེད། ག་རེ་ལ་སི་ཊེབ་206་ལེན་པ། ཨ་ལེ་ག་ཚོད་ག་ཚོད། 106་རེད། ཨ་ལེ་106་རེད། ཚོགས་ས་བ་དེ་རེད་ཤག་ཡིན་ཙང་ད་ཀོན་ཕི་ཌེན་ཊི་དེ་ཡོང་གི་རེད་ལན་ཁྱོད་ར་ད། 206་ད་འདི་བརྡུངས་སོང་སྤོ་སྤོ་ཞིག་མ་ཐོན་པེ་ཀོ་ཁོར་ཞུས་སོང་མོ་ད་ཕྱིན་གཏོང་གཏོང་གཏོང་སྤོ་དུ་མ་ཐོན་སོང་། ང་ཚོ་གར་བསམ་སོང་གྲོགས་མོ་འདྲ་རྒན་གོག་ག་འདྲ་ཆགས་ན་བསམ་སོང་ཧོབ་ཏ་མེད་ལ། 106་དང་206་ནོར་ཆགས་གི་ཡ། མོ་ཨ་ཅེ་ཁང་པ་ནང་པ་106་རེད་ཤག་ད་ཤོག་མོ་206་ཉམས་ས་ལེན་ས། འོ་སུ་དེ་ག་རང་ང་ཚོ་འཛུལ་ཞུགས་འདི་རེད་མོ། ཡ་འཛུལ་བ་ལ་དེ་ག་རང་འགྲོ་ང་ཚོ་ཡར་འགྲོ་ཡིན་པ། 106། 106། 106་རེད་ཤག་ད་ཤོག་ཤོག་དེ་ལ་ཉན་གོ་ད་དེ་ལ་དེ་ཡེ་ཙི་གོ་དེ་ང་ཚོ་ཞེ་ན་ཚ་པོ་ཞིག་འདུག་དེ་ད་ལ་ཕན་གི་ཚོ་སྒོ་འདི་མཐོང་མྱོང་། སྒོ་ལྷན་པ་རྒྱལ་རྒྱུན་དེ་ཤི་ན། ཁྱོད་དེ་ཁྱོད་ཕ་ཡིན་ཕ་ཡིན། ད་ལན་གི་ཚོ་མོ་ནང་འདིར་ཤི། ད་སར་པ་རའི་སི་རེད་ཕྱིན་སར་པ་རའི་སི། ད་ལན་གི་ཚོ་མོ་གྲོགས་མོ་ལ་ཡ་མ་ད། སར་པ་རའི་སི་དེ་ཕློ་མ་ཕིན་དུས་ཁར་ནང་མེ་ཨ་ཅི་པེ་ས་སི། མི་འགྲོ་ལས་ས་དང་ཁྲོམ་དུས་ཉན་པ་དང་། ད་མོ་ཕ་ནི་ལྟ་དེར་ལྟ་ལོ། ཐེངས་ཀྱི་ཚོ་ངས་ལ་ས་མོ་བརྙན་ཐུང་ནང་ལིག་མ་རེད་སྟེ། བརྙན་ཐུང་ནང་ལིག་མ་ང་ཚོ་རོགས་པ་གནང་གི་མོ་གདོང་པ་སྟོན་རོགས་བྱེད་མགོ་ཕིང་མི་ལྟ་བརྙན་ཐུང་ཟུར་སམ་ཡ་ཡ་ང་ཚོ་སེང་གི་ད་ལོ་ལྷན་གི་ཚོ་ཡ་ཡ་ཤ་ཤ་ལེ་སེང་གི་ད་ལྷན་གི་ཚོ་ལོ་ལ་ནང་ངེས་སོ། ཨོ་བོད་མི་ད་ཚོ་ད་དེ་གྲོགས་མོ་ནང་ལས་ཚ་ཡིན་ན་མོ་བརྙན་ཐུང་ཡོང་རོགས་བྱེད་མོ་ཉིན་ལ་ས་ལྷན་གི་ཚོ། གདོང་པ་སྟོན་ཉོབ་སྐྱོར་དང་འོ་ད་མགོ་ཕིང་མི་འདུག་ང་ཚོ་ཡར་འཛུལ་རོགས། མགོ་རྒྱན་དང་ཨ་ལ་སྤེ་ར་བྱེད་མི་འདུག་འོ་འདི་ཡིན་ནི་བརྙན་ཐུང་རྒྱ་ཐུབ་ས་མ་རེད། མོ་སྙིང་རྗེ་བརྙན་ཐུང་ནང་ཡོང་ཡ་འདི་ཚེར་གི་ད། འོ་འདི་ཡིན་རྗེས་ལ་མར་འགྲོ་ཚེ་གི་ར་ཨ་ནི་སྟོན་འོ་ལོ་ལྷན་གི་ཚོ་མུ་དེ་ནི། ད་འདི་རེད་ང་ཚོ་ད་ང་ཚོ་མོ་ད་བཟའ་ཟླ་གི་གྲོགས་མོ་ཡོད་ནི་མེད་ཙང་སླེབས་བསྡད་ཡོད་རེད་སྙིང་རྗེ། ལས་མེད་ལས་མེད་ལ་ས་ཆ་དེ་རེད་སྙམ་མ་ང་ཚོ་སྐྱབས་བཅོལ་ཞུ་ས་ཡོད་ནི་མེད་ན། ད་སྒེའུ་ཁུང་ནང་སྒེའུ་ཁུང་ནང་མ་ངས་མཐོང་གི་འདུག་ད་བ་ཁ་བྱང་བཞག་ས་ད་ལྷན་གི་ཚོ་ངས་སྟོན། འདི་ལྷན་གི་ཚོ། ལྷན་གི་ཚོ་འདི་ད་འདི་བ་འདི་ན་སྙམ་མ་ཁ་བྱང་བཞག་ས་ཡོད་རེད་འདི་ནི་མ་ད། ལས་མེད་ལ་ས་ཆ་འདི་རེད་ད། ས་ཆ་ཁྱིམ་ཉོ་བོ་རེད། ས་ཆ་དེ་ཁྱིམ་ཉོ་བོ་རེད། ཊེན་འདི་ཚོ་ཀོང་པོ་རེད། དེ་བ་དེ་ད་ཉི་མ་ང་ཚོ་ཚང་མ་སི་ལི་པིང་བེག་སྟེང་ཉལ་ཡོད་རེད་སྙིང་རྗེ། ཨ་འདི་རེད་ལྷན་གི་ཚོ་ངའི་བཟའ་ཟླ་གི་གྲོགས་མོ་ནང་དེ། མ་ནི་པི་ལན་ཞུ་སྟབས་བཞག་ཞེས་ད་མོ་ཡིན་རྒྱུ་ད་སྙིང་རྗེ། མ་ནི་པི་ལན་ནང་ན་པེ་ཤ་དངུལ་འཁོར་རེ་ག་ཅི་རོ། མོ་ལ་དངུལ་འཁོར་གི་མི་འདུག་ནི་ཤོག་གུ་རྐྱང་འཁོར་གི་འདུག་ནང་ལ། འོ་འདི་རེད་ཆ་ཆེ་ལྷན་གི་ཚོ་དེ། ད་ངས་འདི་ངས་ཞུ་བ་ན་ཞིག་རེད། ཧྥ་རན་སི་ལུང་གི་ནང་། ད་མི་གཅིག་ཡིན་ན་ནང་ཆུང་ཆུང་མ་ཞིག་མེད་ལ་ས་ཧན་ཏྲ་རེད། ནང་ཆུང་ཆུང་མ་ཞིག་མེད་སྙིང་རྗེ་ད། ནང་མི་ཡོད་ཡོད་ན་འོ་ཆུང་པོ་རེད། མོ་རང་ཧན་ཏྲ་ནང་ཆུང་ཆུང་དེ་ལ་སྙིང་རྗེ། མ་ནི་པི་ལན་འགྲོ་ཞིག་ད་ཡིན་ན་འདི་མོ་ནང་ཏིས་ཆེ་ཡིན་པ་ཁྱོད་སི་ཊུ་ཌི་ཡོ་ལ་ད་སི་ཊུ་ཌི་ཡོ་ལ་ན། གསང་སྤྱོད་ཁྲུས་ཁང་ཚང་མ་ནང་ལོགས་ཡོད་རྒྱུ་དང་ཡིན་པ་ཁྱོད་རེད། མི་གཅིག་ལ་བབས་རེད་ད། ཁ་ཤས་གསང་སྤྱོད་ཁྲུས་ཁང་ཕྱི་ལོགས་ཤེ་རིང་ཡིན་དུ་ཡོད། ད་འགྲོ་རེད་ཤག་མོ་རང་ནི་ཁྱོན་ཡོང་རོགས་བྱེད་ཀྱི་མ་རེད། བརྙན་ཐུང་ནང་དང་ཨ་ནི་དགོངས་འགལ་མེད་ཞུས་ལན་ལྷན་རྒྱས་ཚོ། མཇུག་མ་མཇུག་མ་སྟོན་འོ་ལོ། ང་ཚོ་སབ་སི་ཀ་རའི་བར་50000་ལོངས་ཚར་གྱི་རོ། འདི་དུས་ངའི་བཟའ་ཟླ་གི་གྲོགས་མོ་བྱས། ཨ་ནི་སབ་སི་ཀ་རའི་བར་100000་ལོངས་གི་རོ། འདི་དུས་ངའི་བུ་མོ། བརྙན་ཐུང་ནང་ལས་སྟོན་འོ་ལོ་ལྷན་རྒྱས་ཚོ། ད་ལྟ་ཁྱོན་ཡོང་ས་མ་རེད། ལྟོས་ལ་དགོངས་འགལ་མེད་ཞུས་ལས་ཡིན། ང་ཚོ་ཕྱིར་མུ་མཐུད་ཞུ་རོགས་བྱེད། རྗེས་ལ་སྟོན་གི་སྟོན་གི་བྱེད་གོ་ལྷན་རྒྱས་ཚོ། མོ་རང་ནང་ཆུང་ཆུང་མ་ཞིག་མེད་ནས་ཧ་གོ་ཡ། ང་ཚོ་བླ་མ་དཀོན་མཆོག་ལས་དེ་གལ་ཆེན་པོ་ཡིན་པ་མོ་རང་གིས་ཧ་གོ་རེད་དེ། ནང་ཆུང་ཆུང་མ་ཞིག་མེད་དེ་ཡིན། འདི་ནང་ལ་དེ་མཆོད་བཤམས་དེ་འདུག་བཟོས། མོ་རང་གི་སྙིང་རྗེ། མོ་རང་མི་གཅིག་མོ་རང་མི་གཅིག་བདེ་པོ་རེད། འདི་ནང་ལ་སྙིང་རྗེ། མཆོད་བཤམས་དེ་འདུག་བསྒྲིགས། མོ་རང་ཉལ་ཁྲི་རྐང་གཅིག་ཡོད་རེད། ཨ་ནི་དེ་ག་རང་རེད། ཕར་སྐད་རྒྱག་ན་མོ་རང་གོ་གི་རེད། ཚུར་སྐད་རྒྱག་ན་མོ་རང་རེད། ཡིན་ཟེར་ར། ན་དེ་ཨ་ནི་ང་གཉིས་བསོད་བདེ་ཆེན་པོ་འདུག་ཨ་ཆེ། ང་གཉིས་ལས་དེ་མོ་རང་གཉིས་པ་ནི་པུ་རི་ཟ་གོ་བསམ་བསྡད་དོ། ཏག་ཏག་རླུང་རྟ་ཆག་དང་མོ་རང་རླུང་རྟ་ཆག་ང་གཉིས་རླུང་རྟ་ཕར་བཞག་ཆེ། ང་གཉིས་ཟ་ཡ་ར་ཡ་ར་བཞག་ཆེ། ང་ཚོ་ལྷོ་ལྗོངས་སླེབས་རྒྱུ་ར་པ་ནི་པུ་རི་ད་དགའ་བོ་ཡོད་ར། འདི་ག་ལ་བོད་པ་དམིགས་བསལ་མང་ཞིག་ད། ཆུ་ཡོད་ཞིམ་འདུག་ཆུ་ནི་ཆུ་ཞིམ་མྱོང་བཟོས་ཤག་མོ་རང་གི་དེ། ཨ་ནི་ད་པ་ནི་པུ་རི་ཞིམ་པོ་ཅིག་ཟ་ཡིན་ལན་ལྷན་རྒྱས་ཚོ་གཟིགས་གནང་དང་དེ། My goodness སུ་ལོ། ཐུགས་རྗེ་གནང་ལོ། ཨ་ནི་མོ་རང་གྲོགས་མོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ལ་ཡིན། འོ་ནི་ཡིན་རྒྱུ་ད་ང་གཉིས་སར་པ་རའི་སི་སྤྲད་པའི་ཁྱུར་དང་མོ་ལ་ཡིན་རྒྱུ་མོ་གི་སུ་སར་པ་རའི་སི་བྱས་འཇོག་ཡ། འོ་འདི་གི། ཐུགས་རྗེ་ཆེ། རྗེས་སུ་ཡི་རང་ཡོད། ཡོད་ཞིམ་པོ་ད་ཟ་བ་ད་ཨ་འགྲོ་དུས་ང་ཚོ་འགྲོ་དུས་རེད། ད་དེ་མི་དུས་ཡིན་ས་རེད་ཤག་འདི། ཡ་ཁོ་ཚོ། དུས་ཡིན་ས་དགོས་ཤི་ནོར་བུ་ཅི། ནོར་རྒྱུ་ཁྲིད་ཤིག་མོ་ཚོ། ང་ཚོ་ཁྲིད་ལོ་ཁྲིད་ཡར་ཙམ་གེང་ནུ་ཚོ་ཁྲིད་ཤིག་མོ་འདི། མོ་མ་རྒྱ་ད་མོ་རྒྱ་མི་རྒྱ་མི། ཤོ་ཤོ་ཤོ། ཨོ་གནམ་ཁྲིད་ས། གནམ་ཐིབས་ཚ་ཞིག་མི་འདུག་ཡ་ཐིབས་ཚ་ས་ནུ་ད། ཐ་ལ་ཐ་རྒྱུ་ལ་སྟེ་ཐ་ན་ཉག་ག་འདྲ་མི་འདུག་ཡིན་གྱི་ཡིན་ད་ཡིན་ཡིན་ཡིན་ད་ཡིན། ཨོ་དེ་ཞིམ་ཉོ་ཞིག་སྐྱེས་ཤག་ག་རེ་དེ། རྒྱ་མི་ཤིང་ཏོག་མ་རེད། རྒྱ་མི་ཞིག་སྐྱེས་ཤག་གང་ཞིག་སྐྱེས། ཨ་མ་རྒྱ་མི་ཤིང་ཏོག་སྐྱེས་ཤག་ཞིམ་ཉོ་ཞིག་སྐྱེས་ཤག་ཆེ་ལེན་གི་སོང་། དེ། གོལ་ཌེན་ཨེ་པལ་རེད། གོལ་ཌེན་ཨེ་པལ། གོལ་ཌེན་ལ་མ་ཡིན་ན་མང་པོ་སྐྱེས་ཤག་ད་དེ་ལྷན་གི་ཚང་མ། དེ་ཉིན་ལ་ས་དེ་ལུང་པ་འོང་ནི་རེད་དེ་ལྷན་གི་ཚོ། དེ་ལུང་པ་ཤིང་ཏོག་ནི་ཟ་ཡི་མ་རེད་ཕྱིན་ཆད། འདི་ལུང་པ་ཤིང་སྡོང་ཅེས་ཟ་གི་མ་རེད་འཇོག་ཚོར་ད། སྐད་ར་བྱིའུ་རུལ་རུལ་བ་བཞག་ཞིག་ད། ཡ་ད་ངས་རྒྱག་ར་ད་དེ་རིང་། ཁོ་ང་ཞུ་རྒྱུ་ད་ཕོ་ཊོ་ཞུ་ལིང་ད་ངས་བྱམས་པ་ཁོ་ར་རྒྱག་བཞིན་ད། ཡང་ཚ་མི་ད། ཨོ་ཡིན་ད་ཡིན་ད་པ་བྱམས་པ་ཡིན་ད་གཅིག་བྱས་གཉིས་བྱས་གསུམ། ད་ལན་ངས་ཚོར་ངས་ཞེས་ཁྲ་པེ་ར་དེང་སང་འགྲོ་དེ་ད། ཊེན་ག་འགྲོ་དེ་ཤ་རྒྱ་གར་ཞེས་བག་ཤ་ར་འཇུ་གུན་འཇུ་གུན་འཇུ་གུན་དེ། ཨ་ནི་མི་ད་ང་ཚོ་ཅ་ལེན་ཞེས་ཡིན་ལན་ངས་ཚོར་ར། དགོང་གི་མེ་ཞུ་སུ་ནི་འདི་འགྲོ་ག་རི། མོ་ཊ་མང་པོ་ཞུ། བྱམས་པ་ཡིན་ད་འུ་སེམས་སྙིང་རྗེ་བྲལ་ཞེས་དེ། མོ་ཊ་ཡོད་མང་པོ་ཨེ་འདྲ་ཡིན་སིན། སིན་ཡག་པོ་དེ། སིན་ཨིན་ཇེ་བྱམས་པ་ཙི་ག་ཞུ་ཨ་མ་གེ་ཁ་ཅིག་ག་ཞུ། འདི་རེད་ལི་ཅབ་ནོ་རེད། ཊེན་སར་སི་ཊེབ་སར་དང་གཉིས། ཨ་ལེ། མིའུ་ཛིག་བཏང་ཡ་མི་འདུག་མིའུ་ཛིག་བཏང་ཀོ་པི་རའིཊ་རེད་ད་འོ་འདི། ཨ་རེད་རེད་རེད་ཉང་ཙར་གི། ད་ཁ་མ་ཡིན་ཅི། དེ། སི་ཊེབ་སི་ཊེབ། ཝའོ་ཨོ་ཁེ། ལོ་ཏྲ་ས། སྙིང་རྗེ་མོ། ད་འགྲོ་ངེས་པ་ཆེན་པོ་ཁྱོད་རང་རྒྱལ་ཞུ་ཡིན་ཅེ། ཁོང་ཚོ་རང་རྒྱལ་དོ། ང་རྒྱལ་དེ་རང་རྒྱལ་ང་རྒྱལ་ངེས་ཅི་ཡིན་རྒྱལ། ཁོང་ཚོ་ཀྱང་དེ་ད་ངས་ཁྱོད་རང་བསྟན་ཞུ་དེ་རིང་། ང་སྟོན་ང་ཆོག་ད་རིང་ར། ཁྱོད་རང་གཅིག་འདྲི་ཤེས་རོགས་རྒྱལ་དོ་དེ་ལ་ཚོ་ཨ་འདི་རེད་ད། ལས་མེད་ལ་འདི་ག་རང་རེད། ངའི་ནང་འདི་རེད། ཨ་མ་སྙིང་རྗེ་ལ། འདི་རེད། ད་ང་ཚོ་འདི་ཕྱི་ལོགས་མ་ཐོན་དེ་ཡ་ནང་སྒོ་རྒྱག་ཤེས། ཨ་ལེ། ཁྱོད་ག་རི་གོ་ཤེས་ད། ག་རི་གོ་ཤེས། ག་རི་ཡ་ཊེན་སི་ཊེ་ཤན་ཊེན་ནང་པར་ཀིང་བྱེད་རེད་ཊེན་སི་ཊེ་ཤན། མོ་ཊ་པར་ཀིང་བྱེད་རེད། ངའི་གྲོགས་མོ་ངའི་བཟའ་ཟླ་གྲོགས་མོ་མོ་ཊ་ཕ་ཡུལ་རེད། གྲོགས་མོ་ཞིག་དང་འདི་རེད་མོ་རང་། ཁོ་མོ་རང་ནང་འདིར་ཕྱི་ལོགས་ལྟ་ན་དེ་དང་། མོ་ནང་འདི་འདི་རེད། འདི་ཆུང་པོ་དེ་མ་རེད་དེ་བ་ཆུང་ཆུང་ཞིག་དང་འདི་རེད་མོ་རང་ནང་། ག་རི། ཨ་ས། ཡ་ད་ཉོ་ཆ་རྒྱག་འགྲོ་རེད། ད་སེ། ཇུ་ཀུ་ནི་ཇུ་ཀུ་ནི་ཏི་ཨ་ལེ་རིམ་རྒྱག་གོ། ཀེམ་ར་མེན་ནོ་འགྲོ་ད་ང་ག་འདྲ་བྱེད་མོ་ཅི་པི་སང་ཆི་དི་ཤི་ཏོ་ཡ། ཏི་ནི་ཏི་ཏི་ཨ་ནི། ཏོ་ཨེ་ཅི་ད། ས་ཆ་ཡོད་ཀྱི་མྱོང་གི་མོ་ར། ལི་མི་ལ་དེ་ས་ཆ་ཁུ་སིམ་པོ་བྱེད་ར། ས་ཆ་ཡག་པོ་འདུག་ཊ་རན་སི་པོར་ཊེ་ཤན་དེ་དཀོན་པོ་འདུག་མ་གཞི་གཞན་པ་ད། ས་ཆ་བསྡད་ས་དཔེ་སྐྱིད་པོ་རེད་ཤག་ཁུ་སིམ་པོ་བྱེད། ཨེ་ཁོར་ཡུག་གི་སྐྱིད་མྱོང་ད་ད་ལེན་གི་སུ་སི་ད། ལ། ཨོ་མའི་གོ་ཤ་ལ་རེད་ཤག་ལེན་ལྷན་རྒྱས་ཚོ། ས་དེ་ལས་བར་ཉི་མ་བོད་རིགས་སྤུན་ཟླ་ཚང་མ་ཁ་བྱང་བཞག་ད་དེང་སང་ཁ་བྱང་བཞག་ཡིན་ད་ལས་མེད་ལ་ང་ཚ་ན། ཁ་བྱང་ར་ཡ་ཁག་པོ་ཞིག་ད་འཛུགས་འདི་ཐེ་བཞག་ངེས་ཐེ་ཞིག་ལ་འོང་འདི་དེང་སང་ལས་མེད་བཞག་ཡ་མེད་རེད་མང་ཆེ། ལས་མེད་ལས་མེད་འདི་རེད་ཤག་ཅིག་ལྷན་རྒྱས་ཚོ་དེ་སང་ང་རོཌ་ཀོ་རོ་སི་བྱུང་མ་རེད་ཡ། ཉེན་ཁ་ཚ་བོ་རེད་དོ། ཅ་ལག་ཁྱེའུ་ཞིག་ཡག་པོ་རེད་རེད་ལ། ཨ་ཙི་ང་འགྲོ་དེ་ཡོད་ད་ཨ་ཙི་ང་དེ་མོ་ཁྲ་ཁྲི་ཁ་ཁྱེར་དེ་མི་ཁྱེར་དེ། ALDI རེད་ད་ཨལ་ཌི་ཨལ་ཌི་རེད་མ་དེ་ཡིན། ཨིན་ཇི་ཡིན་གཞན་པ་ལོ་ར་ཡང་། ཨོ་དེ་འགྲོ་དེ་རེད་ཅེས་ལན་ངེས་ལོང་ས་ད། ཨ་བོ། ཁོ་ར་ཁོ་ར་ལ། ཨ་ཅི་ཡོད་ལ། Lucky Licks, you know, the shade. མི་དགོང་དག་གཉིད་ཀྱི་གཉིད་ལམ་བཏང་ཡ་རེད། ནམ་རྒྱུན་གཉིད་ལམ་སྐྱིད་པོ་བཏང་གི་འདུག་ད་རིང་གཉིད་ལམ་ཞིམ་ཚོད་བཏང་གི་འདུག་འོ་ཛི་རོ་འདི་ཝན་འདི་མོ་འདི་ཝན་ཁྱིམ་པ་ཇི་རུ་མ་གི་ཀོ་པེ་ཤི། ཨ་འདྲེ་ཀོ་པེ་ཁྱུར་ཤི་ཏེ། ཨ་ཅུ་ཁྱུར་འདི་ཙམ་རེད། ཨོ་ད་བྷས་ལ་ཐེངས་ང་ཚོ་ལོག་འགྲོ་དུས་བྷས་ལ་ས་ས་ད་ས་རུབ་ས་སུ་ང་ཚོ་ལོག་འགྲོ་དུས་ནང་ལོག་འགྲོ་དུས་ཡོད། ཨ་ངེད་ཚོ་ནང་འགྲོ་དུས་ཡོད། ད་ང་ཚོ་མ་འགྲོ་ཅིག་གི་ག་ལས་ས་དེ། ད་བྷས་སྒུག་དུས་ཡོད་ལེ། བྷས་ནང་ལོག་འགྲོ་ད། མོ་འདི་ཡིབ་དེ། མོ་ནི་ངའི་རྒྱབ་ཡིབ་དེ་ངའི་རྒྱབ་དེ། ངའི་རྒྱབ་ཡིབ་དེ་ཤ་ལེ་དེ། ངའི་བཟའ་ཟླ་གྲོགས་མོ་འདི་ངའི་རྒྱབ་དང་གདོང་པ་སྟོན་མེད་ལ་བར་ད་ང་ཚོ་ཁྲི་གཅིག་ལེན་མ་ཤེས། ཁྲི་གཅིག་ལེན་མ་ཤེས་མོ་གདོང་པ་སྟོན་མེད་ས་མོ་ཅ་ལེན་བཞག་སོང་། ད་ལྷན་རྒྱས་ཚོ་ཁྲི་གཅིག་གང་སྐྱོ་སི་མ་ལོ། ཨེ་འདྲ་མགྱོགས་པོ་དགོང་དག་ཤ་སོང་། འོ་འདི་རེད། དུས་ཚོད་འདི་མགྱོགས་པོ་ཟིན་སོང་། བྷས་རང་ཅག་སྒུག་དེ་ནང་འགྲོ། འོ་འདི་གི། ཨ་ནི་འདྲ་ཅིག་རེད་ཤག་ད་རིང་བརྙན་ཐུང་འདྲ་ཅིག་རེད་ཤག་ལྷན་རྒྱས་ཚོ། ཨ་ནི་མཇུག་མ་ཡང་བསྐྱར་མགྱོགས་པོ་མཇལ་སྨོན་ལམ་ཡོད། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། སེམས་ཅན་ཚང་མ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལ་ཡིན། གལ་སྲིད་གསར་པ་ཡིན་ན་སབ་སི་ཀ་རེབ་མ་མ་བྱེད་རོགས་གྱིས། ནམ་རྒྱུན་ནས་མ་ཤེས་དགའ་རྟགས་ཆེན་ཚང་མ་ཕུལ་རོགས་གྱིས་ལ་ཡིན། དེ་ད་མོ་ཁྲི་གཅིག་ལེན་མ་བསྟུན་མེད་ལ་ལྷན་རྒྱས་ཚོ་ཨ་ནི་ཁྱེད་རང་ཚོ་ཁྲི་གཅིག་ཟིན་རོགས་གྱིས་ལ་ཡིན། ལ་ཡ་ཨ་ནི་ཤ་ཡིན་ད་མ་མ་བའི་ལོ། ཚང་མ་རྡོག་རྩ་གཅིག་སྒྲིལ་ད་ལོ། ཨ་ནི་བོད་རྒྱལ་ལོ། ནམ་རྒྱུན་གཅིག་གཉིས་གསུམ་བོད་རྒྱལ་ལོ་བོད་རྒྱལ་ལོ་བོད་རྒྱལ་ལོ། དེ་མང་པོ་ཞིག་ར་ལས་མི་འདུག་བོད་རྒྱལ་ལོ་བོད་རྒྱལ་ལོ་བོད་རྒྱལ་ལོ། ལགས་སོ་བའི་ལྷན་རྒྱས་ཚོ། ཞུ་བདེ་ཞུ་དགོས་ཞུ་བདེ་རྒྱལ་ལོ།